བྲག་གསུམ་མཚོ་ནི་རྒྱལ་ཁབ་ཀྱི་རིམ་པ་ལྔ་ཅན་གྱི་མཛེས་ལྗོངས་ཁུལ་དང་རང་རྒྱལ་གྱི་གཙོ་གནད་ཀྱི་རིག་དངོས་སྲུང་སྐྱོབ་སྡེ་ཚན་གྱི་གྲས་ཤིག་ཡིན་ལ། ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྫོང་མཚོ་མགོ་ཡུལ་ཚོར་གནས་ཡོད། བཤད་སྲོལ་ལ་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་གྱིས་བྲག་གསུམ་གྱི་མཚོ་ཡི་ནང་ནས་རྡོ་བ་རྐྱང་ཞིག་རྙེད་པའི་ལོ་རྒྱུས་ཡོད་ལ། མཚོ་དཀྱིལ་དུ་ཆགས་པའི་མཚོ་གདོང་དགོན་པ་ནི་དུས་རབས་17པའི་དུས་དཀྱིལ་དུ་གསང་སྔགས་རྙིང་མའི་གཏེར་སྟོན་སངས་རྒྱས་གླིང་པས་ཕྱག་བཏབ་ཅིང་ད་བར་མི་ལོ་600ལྷག་གི་ལོ་རྒྱུས་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཀོང་པོ་རྒྱ་མདའ་རྫོང་བྲག་གསུམ་མཚོ་ལ་སོང་ནས་ས་གནས་དེའི་དམངས་ཁྲོད་རིག་གནས་པ་རྒན་བསྟན་འཕེལ་ལགས་དང་མཉམ་དུ་བྲག་གསུམ་མཚོ་ཡི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ད་དེ་ཡང་འདི་ན་སླེབས་དུས་ཕྱི་ཡི་སྒོ་གསུམ། ནང་གི་བྲག་གསུམ། གསང་བའི་མཚོ་གསུམ། ཡང་སྒོས་དགོན་གསུམ་ཟེར། འདི་ན་སྒོ་གསུམ། བྲག་གསུམ། མཚོ་གསུམ། དགོན་པ་གསུམ་ཟེར་བཤད་སྲོལ་ཡོད་རེད་ཟེར། རྒན་ལགས་ད་དེ་ག་འདྲ་རེད། ད་དང་པོ་དེ་ཕྱི་གི་སྒོ་གསུམ་ཟེར་དེ་ད་ང་ཚོ་གནས་མཆོག་བྲག་གསུམ་ཡུལ་གྱི་སྒོ་དང་པོ་དེ་ཡིན་ན་སྔོན་ཨ་ཝང་ལྕགས་ཀྱི་སྒོ་མོ་ཡིན། སྔོན་ཨ་ཝང་ལྕགས་ཀྱི་སྒོ་མོ་བྱས། གཞོན་པ་སུ་ཡང་གང་གི་འགྲེང་ས་མེད། མི་ཉག་མཚན་མོ་བརྒྱ་ཡི་འགྲེང་ས་ཡིན། ཡ། སྔོན་མོ་འབྲུ་ཡི་གཏེར་ཁ་འགྲེང་ས་ཡིན་ཞེས་དེ་འདྲ། འབྲུ་རིགས་ཀྱི་གཏེར་ཁ་འགྲེང་ས་ཡིན། གཏེར་སྒོ་ཕྱེ་མཁན་གཏེར་སྟོན་འཇའ་ཚོན་སྙིང་པོ་རེད། གནས་དེ་སྒོ་མོ་ཕྱེ་མཁན་དེ། སྒོ་མོ་ཕྱེ་མཁན་དེ་གཏེར་སྟོན་འཇའ་ཚོན་སྙིང་པོ། དང་པོ་དེ་སྒོ་དེ་ལྕགས་ཀྱི་སྒོ་ཡིན། ཡ། སྒོ་མོ་གཉིས་པ་དེ་ཆ་བཞག་པ་ཡིན་ན་སྒོ་མོ་གཉིས་པ་དེ་སྒོ་མོ་གཉིས་པ་ལྕང་སྐུ་རོང་བཟའ་ཡིན། ཡ། ཞིང་པ་ཚ་བལ་གཉིས་དེ་འགྲེང་ས་ཡིན། གཡག་པོ་ལྷ་གཡག་བརྒྱ་ཡི་འགྲེང་ས་ཡིན། ཡ། ཚ་དང་། ཚ་དང་བལ་གཉིས་ཞིང་པ་གི། ཚ་དང་བལ་གཉིས་འགྲེང་ས་བྱས། གཡག་པོ་ལྷ་གཡག་བརྒྱ་ཡི་འགྲེང་ས་བྱས། གཡག་བརྒྱ་ཡི་འགྲེང་ས་བྱས། གཡག་བརྒྱ་ཡི་འགྲེང་ས་བྱས། ད་དེ་སྒོ་མོ་ཕྱེ་མཁན་དེ་གླིང་རྗེ་གེ་སར་རྒྱལ་པོ་གི་རེད། གླིང་རྗེ་གེ་སར་རྒྱལ་པོའི་དེ་སྒོ་ཞིག་རེད། སྒོ་གཉིས་པ། སྒོ་གཉིས་པ་དེ། ཡ། སྒོ་གསུམ་པ་དེ་དེ་འདྲ་རེད་ཤག་སྣ་བུག་སྤང་གི་སྒོ་མོ་ཡིན། ལགས་སོ། ན་ཆུང་བུ་མོ་བརྒྱ་ཡི་འགྲེང་ས་ཡིན། ན་ཆུང་འབྲི་མོ་བརྒྱ་ཡི་འགྲེང་ས་ཡིན། འབྲི་མོ་བརྒྱ་ཡི་འགྲེང་ས་ཡིན། ཡ། སེར་པོ་མང་ཡི་རྩིག་པ་བརྩིགས་ས་ཡིན། སྒོ་མོ་ཕྱེ་མཁན་ཁྲི་སྟོང་ཉི་མ་རེད་ད། སེར་པོ་མང་གི་རྩིག་པ་བརྩིགས་ས། སྒོ་མོ་ཕྱེ་མཁན་ཁྲི་སྟོང་ཉི་མ། ཁྲི་སྟོང་ཉི་མ། ཉི་མ་ཡག་པོ་ཤར་བྱས་ས་ར། དེ་གི་སྒོ་གསུམ་བྱས། སྒོ་གསུམ་བྱས། ཡ། དེ་ནས་བྲག་གསུམ་ཡོད་རེད། ལགས་སོ། ང་ཚོ་ལུང་པ་ད་གནས་མཆོག་བྲག་གསུམ་ཡུལ་ལ་ཡ་བྲག་གསུམ། བྲག་དང་པོ་དེ་མཚོ་ཆུ་དྭངས་མ་སེང་གེ་བྲག་ཟེར། སེང་གེ་བྲག་ཁྲབ་ཆེན་འདམ་ལ་སྐད་འདྲ་ཡོད། ད་ང་ཚོ་གི་ཁྲབ་མེད་པས་ཁྲབ་མོ། ཡོད་ཡོད་ཡོད། ཁྲབ་མོ་འདམ་ལ་དེ་འདྲ་ཡ་སྐད་བཤད་མཁན་བཟོ་འདྲ་ཞིག་འདི་འཇམ་པའི་དབྱངས་ཀྱི་སྒྲུབ་གནས་ཡིན་ཟེར། དེ་འཇམ་པའི་དབྱངས་ཀྱི་གནས་རེད། བྲག་གསུམ་ཐོག་དགོས་ཡ་དེ་གནས་གསུམ་ཡོད་རོ། ལགས་སོ། དེ་གནས་མཆོག་བྲག་གསུམ་ཐོག་དགོས་ཡ་དེ། བྲག་གཅིག་དེ་ནི། བྲག་དང་པོ་དེ་རེད། བྲག་སྣ་གཉིས་པ་མི་འདུལ་ཀ་བ་ལྷ་ཡི་བྲག་སྤྱན་རས་གཟིགས་ཀྱི་སྒྲུབ་གནས་ཡིན། ལྷ་གི་བྲག་ད་མི་འདུལ་ཀ་བ་ལྷ་ཡི་བྲག་ལགས་སོ། སྤྱན་རས་གཟིགས་ཀྱི་སྒྲུབ་གནས་ཡིན། ཤེལ་དཀར་ཕྲེང་བ་འདམ་ལ་སྐད་འདྲ་ཡོད། ཤེལ་དཀར་ཕྲེང་བ་འདམ་ལ་སྐད་འདྲ་ཡོད། ལགས་སོ། བྲག་གཉིས་པ་དེ་འདི་ཡིན། ལགས་སོ། བྲག་གསུམ་པ་དེ་བྲག་དང་ལྷ་ལུང་རྡོ་རྗེ་བྲག་ཕྱག་ན་རྡོ་རྗེ་སྒྲུབ་གནས་ཡིན། ལྕགས་ཕུར་ས་ལ་བཙུགས་འདྲ་ཡོད། ལྕགས་ཕུར་པ་ས་ལ་བཙུགས། ལྕགས་ཕུར་པ་ས་ལ་བཙུགས་འདྲ་ཡོད། དེ་བྲག་གསུམ་གྱི་ལོ་རྒྱུས་དེ། དེ་ནས་བྱས་ནས་གསང་བའི་མཚོ་གསུམ་ཡོད། ལགས་སོ། གསང་བའི་མཚོ་གསུམ། གསང་བའི་མཚོ་གསུམ་དེ་མཚོ་སྣ་དང་པོ་བྲག་གསུམ་མཚོ་མོ་ཡིན། འདི་རེད་བ། བྲག་གསུམ་མཚོ་མོ་འདི། ཡ་སོ། མཚོ་སྣ་དང་པོ་བྲག་གསུམ་མཚོ་མོ་ཡིན། འདོ་བ་རྟ་ཡི་གཏེར་ཁ་ལེན་ས་ཡིན། འདོ་བ་རྟ་གི་གཏེར་ཁ། རྟ་གི་གཏེར་ཁ་ལེན་ས། རྟ་གི་གཏེར་ཁ་ལེན་ཡ་ཟེར་བའི་ལོ་རྒྱུས་དེ་བཤད་དགོས་ན། སྔ་མ་བོད་རྒྱལ་རབས་32པའི་ཡབ་གནམ་རུ་སྲོང་བཙན། སྲོང་བཙན་གྱི་དུས་ལ་ཡ་གནས་མཆོག་བྲག་གསུམ་ཡུལ་ལ་ཡ་ཕེབས་གནང་རྗེས། ལགས་སོ། བྲག་གསུམ་མཚོ་ལ་ཀླུ་རྒྱལ་གཙུག་ན་རིན་ཆེན་ཡོད་ཞེས། ཡ། ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་ང་ཚོ་གི་རྒྱལ་པོ་ལ་ཡ་ཅང་ཤེས་ཀྱི་རྟ་ཕོ་ཅིག་ཕུལ་རྗེས། ཡ། བྲག་གསུམ་མཚོ་མོ་མཚོ་རྟ་ཞེས་དེ་དུས་ནས་དར་བཞག་ཡོད་རེད་ལོ་རྒྱུས། འདི་ནི་མཚོ་གི་ནང་ནས། རྒྱལ་པོ་སྲོང་བཙན་སྒམ་པོའི་གི་ཡབ་གནམ་རུ་སྲོང་བཙན་སྐབས། གནམ་རུ་སྲོང་བཙན་ལ་ཡ་ཅང་ཤེས་ཀྱི་རྟ་ཕོ་ཅིག་ཕུལ་ནས་ཀླུ་ཡི་རྒྱལ་པོ་ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་ཅང་ཤེས་རྟ་ཕོ་ཅིག་ཕུལ་རྗེས་དེ་ནས་བྲག་གསུམ་མཚོ་རྟ་ཞེས་ཀྱི་ལོ་རྒྱུས་དེ་ནས་དར་རེད། ལགས་སོ་ལགས་སོ། དེ་མཚོ་རེད། མཚོ་གཅིག་རྟ་རྒྱུད་ཡག་མོ་འདི་ལས་ལྷག་པ་མེད་ཟེར། རྟ་གི་རྒྱུད་པ་དེ་ལས་ལྷག་པ་མེད། དེ་ལས་ལྷག་པ་མེད་ཟེར། རྟ་རྒྱུད་དེ་བྱེད་པ་མེད། དེ་ནས་བྲག་གཉིས་པ། དེ་འདི་རེད། མཚོ་གཉིས་པ། མཚོ་གཉིས་པ་དེ། མཚོ་སྣ་གཉིས་པ་མདའ་མོ་གངས་མཚོ་ཡིན་ཟེར། འདི་ང་ཚོ་གི་འདི་གནས་མཆོག་འདིར་ཕུ་ལ་རང་ཡོད་རེད། འདི་ལ་ཡང་འགྲོ་དགོས་རེད། མདའ་མོ་གངས་མཚོ། མདའ་མོ་གངས་མཚོ་ཡིན། མདའ་མོ་གངས་ལྕགས་གཏེར་ཁ་ལེན་ས། ལྕགས་ཀྱི་གཏེར་ཁ་ལེན་ས་རེད་ད། ལྕགས་ཀྱི་ལྕགས་ཀྱི་གཏེར། ལྕགས་ཀྱི་ཡག་མོ་འདི་ལས་ལྷག་པ་མེད་ཟེར། ད་སོང་སྤང་ལྕགས་ཞིག་ནི་ད་གནའ་སྔ་མོ་ཁ་ནས་ལོ་རྒྱུས་ཡོད་རེད། སྐད་གྲགས་ཡོད་རེད། གྲི་རྡུང་དགོས་ན་འདྲ། ཅི་རྡུང་དགོས་ན། དེ་ལྕགས་ཀྱི་གཏེར་ཁ་ལེན་ས་མདའ་མོ་གངས་མཚོ་ལ་ལེན། མདའ་མོ་གངས་མཚོ་ནས། མཚོ་སྣ་དེ་ལས་ལྷག་པ་མེད། ཡ། དེ་ཡོད་དེ་མཚོ་སྣ་གཉིས་པ་ཡིན། མཚོ་སྣ་གསུམ་པ་བེའུ་ར་མཚོ་ཡིན། ན་ཆུང་བུ་མོ་གཏེར་ཁ་ལེན་ས་ཡིན། འབྲུ་གི་གཏེར་ཁ་ལེན་ས། འབྲུ་གི་གཏེར་ཁ། འབྲུ་གི་གཏེར་ཁ་ལེན། ད་ལྟ་ལོ་རྒྱུས་ཐོག་ལ་མཚོ་དེ་ད་ལྟ་ལོ་རྒྱུས་དེ་ལ་དེ་འདྲའི་ཡོད་རེད་ལ། མ་ཚད་པ་སྔ་མོ་ང་ཚོ་འབྲོག་པ་འགྲོ་དུས་དེ་ལ་འབྲོག་པ་དེའི་སླད་ཅིག་གཡག་གི་ད། དེ་བ་ལྟ་ཞིག་ན་ མཚོ་ནང་ནས་ཡར་གཡག་དོན་བྱས། ལགས་སོ། རྡུང་ཁ་རྒྱབ་པའི་ལོ་རྒྱུས་དེ་འདྲ་ཡོད་རེད། དངོས་སུ་ཡོད་རེད་ད། དེ་མཚོ་ལ་མིང་ག་རེ་ཟེར། གཡུ་མཚོ་བི་ར་ཟེར་རེད་ད། ད་གཡུ་མཚོ་བི་ར་ཞིག་འདི་ད་ན་ཆུང་བོད་མོ་གི་གཏེར་ཁ་ལེན་ས་རེད་དོ། འབྲི་མོ་གི་གཏེར་ཁ་ལེན་ས་ཡོད། འབྲི་རྒྱུ་ཡག་མོ་འདི་ལས་ལྷག་པ་མེད་ས། ད་འབྲི་གི་རྒྱུ་ས་ཞིག་འབྲི་རྒྱུ་གོ་དུས་ས་འབྲི་འབྲི་ཟེར་བ་དེ་མ་ཟེར་འབྲི་རེད། ཨམ་པ་ར་དང་འདྲ་གི་གི་འབྲི། འདི་ཀོང་པོ་རྒྱ་མདའ་དང་ལྷ་ས་འདི་ཚོ་ཚང་མ་ར་བཏགས་དེ་ཁ་ཤས་བོར་སོང་ས། དེ་དེ་འདྲའི་ད་ལོ་རྒྱུས་ཡོད་རེད། དེ་ནས་དེ་གི་མཚོ་གསུམ། མཚོ་གསུམ་བྱས། རེད། དེ་ནས་མ་ཚད་པ་དགོན་གསུམ་དེ། ཡང་དགོན་གི་ ཡང་དགོན་གི་དགོན་གསུམ་དེ། དགོན་པ་གསུམ་དེ་གང་དེ་རེད། དགོན་པ་དང་པོ་མཚོ་སོང་དགོན་པ་ཡིན། མཚོ་སོང་དགོན་པ། ད་ང་གཉིས་རྒྱབ་འདི་རེད་བ། དགོན་པ་འདི་རེད། ལགས་སོ་ལགས་སོ་ཡ། མཚོ་སོང་དགོན་པ་ཡིན། དགོན་པ་ཡག་མོ་མཚོ་ཡི་དཀྱིལ་ལ་ཆགས་ཤེར་ད། དགོན་པ་ཡག་མོ་མཚོ་ཡི་དཀྱིལ་ལ་གླིང་ཕྲན་ མཚོ་དཀྱིལ་ལ་ཏག་ཏག་ཡོད་རེད་བ། ཆགས་དེ་རོ། ལགས་སོ། དགོན་པ་ཡག་མོ་མཚོ་ཡི་དཀྱིལ་ལ་ཆགས། དགོན་པ་ཆུ་གིས་མ་ཁྱེར་ཡ་མཚན་རེད་ཤེར། ཆུ་གིས་ཁྱེར་མ་འགྲོ་བའི་ཡ་མཚན་རེད་ཤེར། རེད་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 རེད། གུ་རུ་དྲག་པོ་གདམས་ངག་ཡོད་ཟེར་ད། འདི་ཆུ་གིས་ཁྱེར་ཡ་མེད་པ་གུ་རུ་དྲག་པོ་གི་གདམས་ངག་ཡོད། རེད་རེད། གདམས་ངག་ཡོད། དེ་གི་བྱིན་རླབས་ཡོད། ལགས་སོ། དེ་དགོན་དང་པོ་དེ་འདི་ཡིན། མཚོ་རྫོང་དགོན་པ་ཡིན། མཚོ་རྫོང་དགོན་པ་ཡིན། ལགས་སོ། དགོན་སྣ་གཉིས་པ་མདོ་ཆེན་དགོན་པ་ཡིན་ཟེར། འདི་མགོ་ལ་ཡོད། མདོ་ཆེན་དགོན་པ་འདི་ མཚོ་དེ་མགོ་ལ་ཡོད་རེད། མཚོ་དེ་གི་གོང་མ་རེད་ད། ལགས་སོ། གོང་མ་འདྲ། གོང་མ་རྫོང་། མདོ་ཆེན་དགོན་པ་ཡིན། མདོ་ཆེན་དགོན་པ་སྟག་གི་ཁ་ན་ཆགས་ཟེར། སྟག་གི་ཁ་ན་ཆགས་དེ་ཟེར། སྟག་ཟེར་རེད་དོ། སྟག་རི་དྭགས་ཀྱི་སྟག་མེད་པས། སྟག་གི་ཁ་ན་ཡོད། སྟག་གི་ཁ་ན་ཆགས། དེ་དགོན་པ་ཡག་མོ། དགོན་པ་ཡག་མོ་གཡང་ལ་ལྷུང་དོགས་མེད་ཟེར་ད། དགོན་པ་ཡག་མོ་ད་གཡང་ལ་རང་གི་ཐོག་ནས་མར་ལྷུང་རྒྱུ་གི་དོགས་པ་མེད་རེད། ཡ། དགོན་པ་ཡག་མོ་གཡང་ལ་ལྷུང་དོགས་མེད། སྲུང་མ་རྡོ་རྗེ་གཡུ་སྒྲོན་གདམས་ངག་ཡོད། འདི་སྲུང་མ་གི་རྡོ་རྗེ་གཡུ་སྒྲོན་ རྡོ་རྗེ་གཡུ་སྒྲོན་རེད། སྲུང་མ་རྡོ་རྗེ་གཡུ་སྒྲོན། དགོན་པ་དེ་ག་རེ་ཟེར་ན། རྒྱུད་བཤད་པ་ན་བཀའ་བརྒྱུད་རེད། རེད་རེད་རེད། ཕྱག་ན་རྡོ་རྗེ་གི་གནས་རེད། ལགས་སོ་ལགས་སོ། དགོན་པ་གཉིས་པ་འདི། ཡ། དགོན་པ་གསུམ་པ་བི་མ་དགོན་པ་ཡིན་ཟེར། ད་མི་གེ་འདི་མཚོ་དེ་གཞུག་ལ་ཡོད་རེད། དགེ་ལུགས་པ་གི་དགོན་པ་རེད་དེ། ལགས་སོ། དགོན་པ་ཡག་མོ་ཐང་གི་དཀྱིལ་ལ་ཆགས། སྤང་གི་དཀྱིལ་ལ་ཆགས། ཡ་མཚོ་གི་དཀྱིལ་ལ་ཆགས། བྲག་གི་དཀྱིལ་ལ་ཆགས། ད་དེ་སྤང་གི་དཀྱིལ་ལ་ཆགས། ལགས་སོ། དགོན་པ་ཡག་མོ་སྤང་གི་དཀྱིལ་ལ་ཆགས། དགོན་པ་རླུང་གིས་མ་ཁྱེར་ཡ་མཚན་རེད་ཟེར། ད་དེ་ང་ཚོ་ཀོང་ད་ང་ཚོ་གནས་མཆོག་བྲག་གསུམ་ཡུལ་གྱི་ལོ་རྒྱུས་རེད། རེད་རེད་རེད། དགོན་པ་ཡག་མོ་རླུང་གིས་ཁྱེར་དོགས་མེད། སྲུང་མ་དམ་ཅན་ཆོས་རྒྱལ་གདམས་ངག་ཡོད་ཟེར། གདམས་ངག་ཡོད་ཟེར། ཡ། དེ་དགེ་ལུགས་པའི་གི་སྲུང་མ་རེད་ཡ། དགེ་ལུགས་པའི་དགོན་པ་ཡིན། རེད་རེད་རེད་རེད། དེ་དགོན་པ་གསུམ་དང་གསང་བའི་མཚོ་གསུམ། རེད་རེད་རེད་རེད། བྲག་གསུམ་དགོན་གསུམ། དགོན་གསུམ་དེ་ཚོ་གི་ལོ་རྒྱུས་དེ་འདྲ་ཞིག་ཡིན། དེ་འདྲ་བཤད་ལ་ཡག་པོ་ཡོད། ལགས་སོ་ལགས་སོ་ལགས་སོ། རྒན་ལགས་ངོ་མ་ཡག་པོ་ཟེར། ད་འདི་ང་རྒྱབ་འདི་གི་མཚོ་རྫོང་དགོན་པ་ཟེར་གི་འདུག་ཨ། འདི་དགོན་པ་ཡག་མོ་ཅིག་འདུག་ཨ། ད་འདི་དགོན་པ་འདི་ལ་ལོ་མང་པོ་རེད་ཚར་གྱི་རེད་བ། ད་འདི་དགོན་པ་དེ་གི་ལོ་རྒྱུས་བཤད་དགོས་ན་དགོན་པ་དེ་ད་གཏེར་སྟོན་སངས་རྒྱས་གླིང་པ་གི་དུས་ལ་ཡ་ཕྱག་བཏབ་གནང་གི་ལོ་རྒྱུས་ཡོད་རེད། ལགས་སོ། འདི་དགོན་པ་ནང་ལོགས་ཡ་ད་རྟེན་གཙོ་བོ་དེ་མཚོ་སོང་གུར་དྲག་ཞེས་རེད་ད། གུ་རུ་དྲག་པོ། གུ་རུ་དྲག་པོ་རེད། ལགས་སོ། དགོན་པ་དེ་ཆགས་སྟངས་གཞན་ན་མ་འདྲ་ཅིག་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་ས་ཆ་ག་བ་འགྲོ་ན་གཞན་ན་འདྲ་ཅིག་འདྲ་མེད། འདི་དགོན་པ་འདི་ལ་མཚོ་སོང་དགོན་པ་ཞེས་རེད། ཁ་ཅིག་གིས་ད་གནས་ཡིག་ནང་ལ་ལྟ་བ་ཡིན་ན་དབང་དྲག་འབར་བའི་ཕོ་བྲང་ཞེས། དབང་དྲག་འབར་བའི་ཕོ་བྲང་། འདི་ནང་ལོགས་ལ་ཡ་ད་དགོན་པ་ནང་ལོགས་ལ་རྟེན་གཙོ་བོ་དེ་མཚོ་སོང་གུར་དྲག་ཅེས། མ་ཚད་པ་འདི་ནང་ལོགས་ལ་ཡ་རྒྱ་གར་ཤར་རྒྱ་གར་ཡུལ་ནས་ཕེབས་པའི་སྲིད་པ་ཚེ་བའི་དུར་ཁྲོད་ཡོད། གཏེར་སྟོན་སངས་རྒྱས་གླིང་པ་གིས་ཡ་ད་དགོན་པ་དེ་ཉམས་གསོ་གནང་ནས་གུ་རུ་སྐུ་སྨད་དེ་བཞེངས་ལོ་དེ་ལ་ས་སྣ་ལྔ་དང་ཆུ་སྣ་ལྔ་གི་གཏེར་བཞེས་ས་གི་ལོ་ད་ལྟ་ད་ཞབས་རྗེས་དེ་འདྲ་ཡོད་རེད། སྐུ་སྟོད་ལ་སླེབས་དུས་ལ་གུ་རུ་དེ་ལ་མཇིང་པ་ཡོད་མ་རེད། ད་མཇིང་པ་ཞེས་པ་རེད། ཞེས་སོ་ཀྱ་ད་ཤེས་མི་འདྲ། མཇིང་པ་སྐེ་ སྐེ་དེ་ད་དེ་ཡོད་མ་རེད། འདི་མེད་པའི་ལོ་རྒྱུས་བཤད་པ་ཡིན་ན་སྟག་གཅིག་གིས་ད་གུ་རུ་དབུ་གཅིག་ཁྱེར་སླེབས་བྱས་ལྷོ་ནུབ་སྲིན་པོ་ཡུལ་ནས། ཡ། སྟག་གཅིག་གུ་རུ་དབུ་དེ་ཁྱེར་སླེབས་བྱས་ལ་དེ་ལ་སླེབས་དུས་ལ་དེ་ལ་སྟག་ཅན་ལ་ཞེས་རེད། ད་དེ་ལ་དེ་ལ། རེད་རེད་རེད། སྟག་དེ་དེའི་ཆས་བྱས་ལ་དེ་ལ་འགྲོ་མ་ཐུབ་བྱས། ད་རྟེན་འབྲེལ་དེ་ཁོ་རང་དེ་སྐྱེ་བ་སྔ་མོ་གི་ཆ་ད་གུ་རུ་དབུ་དེ་དེ་ཆགས་ཀྱི་ཡོད་རེད་གོ། ད་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན། དེ་སྟག་དེ་གི་གུ་རུ་དབུ་དེ་ཁྱེར་ནས་སྟག་ཅན་ལ་ལ་འགྲོ་མ་ཐུབ་བྱས། ང་ཚོ་གི་ད་གཏེར་སྟོན་སངས་རྒྱས་གླིང་པ་གི་གུ་རུ་གི་སྐུ་སྨད་དེ་བཞེངས་ནས་སྐུ་སྟོད་ལ་སླེབས་ནས་མཇིང་པ་བཞེངས་ཀྱི་དེ་དུས་ལ་ཞོགས་ཀས་དེ་སླེབས་དུས་གུ་རུ་སྐུ་གཅིག་དེ་དབུ་གཅིག་དེ་སྐྱོན་བྱས། དེ་ང་ཚོ་འཇིག་རྟེན་མི་གིས་བཞེངས་བཞག་རྒྱུ་ལོ་རྒྱུས་མེད་ཟེར། འདི་ད་ལྷ་མ་ཡིན་གྱི་ཁེ་རེད། སྟག་དེ་ག་རེ་རེད་ཟེར་ན་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཡིན་ཟེར། སྟག་དེ་ལ་དེ་གི་དེ་སྒང་ལ་རང་བྱོན་དང་སྟག་དེ་བྲག་དེ་ལ་ཐིམ་འགྲོ་རེད། ཡ། ལོ་རྒྱུས་དེ་འདྲ་ཡོད་རེད། ལགས་སོ་ལགས་སོ། འདི་མ་ཚད་པ་སློབ་དཔོན་པད་མ་འབྱུང་གནས་ཀྱི་འདི་གི་ད་དེ་འདི་རྒྱུད་ལ་ཡ་ཡ་སྟེ་སློབ་དཔོན་པད་མ་འབྱུང་གནས་ཀྱི་རང་བྱོན་ཡོད་རེད་གེ་ལ། ལགས་སོ། འདི་བྱས་སློབ་དཔོན་པད་མ་འབྱུང་གནས་ཀྱི་བླ་གཡུ་གཏེར་བཞེས་ས་དང་། གཏེར་ཆུ་བཏོན་ས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཁང་། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་གཏེར་ཆུ་བཏོན་ས། དགོན་པ་འདི་ནང་ལོགས་གཙོ་བོ་དེ་གུ་རུ་མཚན་བརྒྱད་བྱས། ལགས་སོ་ལགས་སོ། མ་ཚད་པ་ད་འདི་དགོན་པ་དེ་ཕྱག་བཏབ་ནས་གཏེར་སྟོན་སངས་རྒྱས་གླིང་པ་གི་ལོ་རྒྱུས་བྱས་ན་ལོ་ངོ་600་ཙམ་ཅིག་ཕྱིན་ཡོད། རེད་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 རེད། འདི་མ་ཚད་པ་དེ་སྟག་གི་གུ་རུ་སྐུ་དེ་དེ་སྐྱོན་བྱས། ད་ ད་དེ་རིང་རྟེན་འབྲེལ་ཡག་པོ་ཅིག་འགྲིག་སོང་ཨ་ས་ནས་རྟ་ག་ད་ཆོད་ནས་ད། རྡོ་སྒང་ལ་ད་ཞབས་རྗེས་རྟ་གི་བྲོ་འཁྲབ་བཞག་པའི་ཞབས་རྗེས་ཡོད། རེད་པས། ཡོད་རེད་པས། ཡ། དེ་ནས་དེ་བལ་ལོ་སྡོང་པོ་ཆེན་པོ་ཅིག་ཡོད་རེད། འདི་གི་མི་གཞན་དག་གིས་དེ་འདྲའི་ལྟ་བ་ཙམ་ཅིག་གིས་ལྟ་ཤེས་མཁན་ཅིག་གིས་ལྟ་བ་ན་ཤིང་འདི་གི་ལོ་མ་ཨ་འགུག་ཐམས་ཅད་ཨ་གི་རང་བྱོན་ཆགས་ཚུལ། ཨ་རང་བྱོན་གྱི་ཆགས་ཚུལ། དེ་ལོ་མ་དེ་ལ་ལོ་འཁོར་ཟླ་བ་12་མི་རིགས་བཟང་ཡོད་ན་ལོ་འཁོར་ཟླ་བ་12་དེ་འདྲའི་མཇལ་ཡ་ཡོད། ད་ལྟ་དེ་འདི་ན། ད་རུང་ང་ཚོ་གོ་ཐོས་ཡིན་ན་འདི་ན་ལ་ད་མཁའ་འགྲོ་མ་མང་པོ་ཕེབས་མྱོང་རེད་ཟེར་ན་རེད་པས། དེ་དུས་སངས་རྒྱས་གླིང་པ་གི་དགོན་པ་དེ་ཕྱག་བཏབ་བྱས་རྟེན་འབྲེལ་འགྲིག་པའི་ཉིན་མོ་དེ་ང་ཚོ་གི་ད་ལྟ་ད་ང་ཚོ་གནས་མཆོག་བྲག་གསུམ་ཡོངས་ལ་གངས་ཤིང་གི་ཅིག་མཆོང་ཡ་ཡོད་རེད། འདི་གངས་ཟེར་ན། འོ་དེ་མཆོང་ལ་དེ་ཞལ་ལ་ཞལ་འབག་གོན་རེད། ཞལ་འབག་དེ་ག་རེ་ཟེར་ན་དཔའ་བོ་དཔའ་མོ་ཡུལ་ལྷ་གཞི་བདག་ཚང་མ་དེ་ཉིད་དེ་སྟེང་གི་ལྷ་འོག་གི་ཀླུ་བར་གྱི་བཙན་ཐམས་ཅད་ཡོངས་སུ་རྫོགས་པ་དེ་འདུས་བྱས་རྟེན་འབྲེལ་གྱི་བྱེད་སྒོ་དེ་འདྲ་ཅིག་སྤེལ་ནས་ད་གངས་ཤིང་གི་དེ་དེ་ཉིད་དེ་དར་བ་འདུག་དེ་དུས་སངས་རྒྱས་གླིང་པ་གི་དར་བ་ལོ་རྒྱུས་དེ་འདྲ་ཅིག་རེད། ད་ལྟ་བར་འཆང་གི་ཡོད་རེད་བ། ད་ལྟ་ད་མུ་མཐུད་ནས་འཕེལ་རྒྱས་བཏང་བྱས། རེད་རེད་རེད། མ་ཉམས་གོང་འཕེལ་ཉམས་པའི་སླར་གསོ་གི་ཆེད་དུ་བྱས་ནས་ད་སྔ་མ་གི་ལོ་རྒྱུས་དེ་རྩ་བ་ལ་བཅོས་ཡ་ཡོད་མ་རེད་གོ། རེད་རེད་རེད། དེ་ཡར་ཉམས་གསོ་བྱས་ནས་ད་ལྟ་ལོ་རྒྱུས་དེ་ད་ལྟ་དར་བ་གང་རེད། ལགས་སོ་ལགས་སོ། ཡག་པོ་རེད་ཡག་པོ་རེད། བྲག་གསུམ་མཚོ་ནི་རྒྱལ་ཁབ་ཀྱི་རིམ་པ་ལྔ་བཅས་ཀྱི་མཛེས་ལྗོངས་ཁུལ་དང་རང་རྒྱལ་གྱི་གཙོ་གནད་ཀྱི་རིག་དངོས་སྲུང་སྐྱོབ་སྡེ་ཚན་གྱི་གྲས་ཤིག་ཡིན་ལ། ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྫོང་མཚོ་མགོ་ཡུལ་ཚོར་གནས་ཡོད། བཤད་སྲོལ་ལ་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་གྱིས་བྲག་གསུམ་གྱི་མཚོ་ཡི་ནང་ནས་རྡོ་བ་རྐྱང་ཆེན་རྙེད་པའི་ལོ་རྒྱུས་ཡོད་ལ། མཚོ་དཀྱིལ་དུ་ཆགས་པའི་མཚོ་རྫོང་དགོན་པ་ནི་དུས་རབས་17པའི་དུས་དཀྱིལ་དུ་གསང་སྔགས་རྙིང་མའི་གཏེར་སྟོན་སངས་རྒྱས་གླིང་པས་ཕྱག་བཏབ་ཅིང་ད་བར་མི་ལོ་600ལྷག་གི་ལོ་རྒྱུས་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཀོང་པོ་རྒྱ་མདའ་རྫོང་བྲག་གསུམ་མཚོ་ལ་སོང་ནས་ས་གནས་དེའི་དམངས་ཁྲོད་རིག་གནས་པ་རྒན་བསྟན་འཕེལ་ལགས་དང་མཉམ་དུ་བྲག་གསུམ་མཚོ་ཡི་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། རྒན་ལགས་ཁྱོད་ཚོ་ད་རུང་འདི་གི་གྲོང་པ་འདི་དང་འདིའི་མཚོ་གི་ཉེ་འཁོར་ལ་ད་ཁྱོད་ཚོ་གྲོང་པ་དེ་ལ་རྒྱས་པ་གྲོང་ཚོ་ཟེར་གི་འདུག་ཨ། རེད་རེད། བྱས་པ། རྒྱས་པ་གྲོང་ཚོ་དེ་དེའི་ཉེ་འཁོར་ལ་ད་རུང་ང་ཚོ་བོད་བཙན་པོ་གི་སྐབས་སུ་སྔོན་མ་སྔོན་མ་གི་དེ་འདྲ་ལོ་རྒྱུས་དང་རྒྱུད་བཞི་འདྲ་དེ་འདྲ་ཡོད་རེད་ཟེར་བ། ཡོད་རེད་ལགས། ཡང་དེ་ག་འདྲ་ཡིན་ན་རྒན། འདི་དེ་འདྲའི་བཤད་པས་ན་ད་སྔ་མ་བོད་རྒྱལ་རབས་གཉའ་ཁྲི་བཙན་པོ་དུས་ནས་བྱས་ཏེ་གནམ་གྱི་ཁྲི་བདུན་ཡོད་རེད་གོ། ལགས་སོ། གནམ་གྱི་ཁྲི་བདུན་ནང་ནས་གཞུག་གི་གནམ་གྱི་ཁྲི་བདུན་ནང་ནས་ད་གཞུག་གུ་དེ་ལ་རྒྱལ་པོ་གསེར་ཁྲི་བཙན་པོ་ཞེས་གནང་གོ། གསེར་ཁྲི་བཙན་པོ་གི་བུ་དེ་འབྲི་གུང་བཙན་པོ་རེད་གནང་གོ། ལགས་སོ། འབྲི་གུང་བཙན་པོ་ལ་བུ་གསུམ་འཁྲུངས་པའི་ནང་ནས། དེ་རྒྱལ་པོ་ཤར་ཁྲི་བཙན་པོ་དེ་ཁོ་ཚོ་གསུམ་གྱི་ད་རྟ་རྫི་གཅིག་གིས་ད་དེ་བསད་པའི་གི་ལོ་རྒྱུས་ནང་གོ། རྒྱལ་པོ་དེ་བཀྲོངས། ལགས། བུ་དེ་ཚོ་གི་སྲིད་དེ་རྒྱལ་སྲིད་དེ་ཟིན་མ་ཐུབ་པ་བྱས། དེ་བུ་གསུམ་དེ་མར་བས་ནས་ཤར་ཁྲི་བཙན་པོ་དེ་ཁོང་ཆོས་བརྒྱུད་ཀྱི་རྒྱལ་པོ། དེ་རྒྱལ་ཁང་དེ་ང་ཚོ་དེ་བྱེས་པ་གྲོང་ཚོ་བྲག་གསུམ་མཚོ་གི་བྱེས་པ་གྲོང་ཚོ་དེ་ནང་ནས་ཞང་ཁྲི་རེད་པས། བ་ཡི་ད་ཤ་དེ། ཤར་ཁྲི་ཤར་ཁྲི་ཤར། ཤ་ཤ་རེད་དོ། ཤར་ཁྲི་རེད། ཤ་ཤ་ཆུང་དེ་རེད། ཤ་ཤ་རྐྱང་རེད། ལ་ཤ་ཟ་ཤ། འོ་དེ་ཤར་ཁྲི་འདི་ན་ཡང་། ཤར་ཁྲི་དེ་ན་བཞུགས། ཁོང་ཆོས་བརྒྱུད་ཀྱི་རྒྱལ་པོ་བྱས། མིང་ལ་ཡང་ཤར་ཁྲི་བཙན་པོ། ལགས་སོ། ཁ་སྐད་རྒྱག་ན་ཤིང་ཁྲི། ད་ལོ་རྒྱུས་ཐོག་ནས་དེབ་ནང་ལ་ལྟ་བ་ཡིན་ན་ཤར་ཁྲི། ཤར་ཁྲི་བྱས། དེ་བྱས། དེ་འདི་ན་བཞུགས་མྱོང་ས་ར། འདི་ན་ལ་བཞུགས་རེད། ཁ་ལགས་སོ། རྒྱག་ད་དེ་ད་ལྟ་དངོས་སུ་དེ་མཇལ་ཡ་ཡོད། ཡ། འདི་གི་ཤར་ཁྲི་ལ་ད་སྲས་ཅིག་འཁྲུངས་རེད། ཤར་ཁྲི་དེ་ལ། སྲས་དེ་གཏེར་སྟོན་རྡོ་རྗེ་ཐོགས་མེད་ཟེར། ད་ང་ཚོ་གནས་མཆོག་བྲག་གསུམ་ཡུལ་གྱི་གནས་སྒོ་ཕྱེ་མཁན་གཙོ་བོ་དེ་གཏེར་སྟོན་རྡོ་རྗེ་ཐོགས་མེད་རེད། གཏེར་སྟོན་སངས་རྒྱས་གླིང་པ་དང་གཏེར་སྟོན་རྡོ་རྗེ་ཐོགས་མེད། ད་གཏེར་སྟོན་མང་པོ་ཡོད་རེད། རེད་རེད་རེད། གཏེར་སྟོན་100ལྷག་ཙམ་ཅིག་ཡོད་རེད། འདི་ནང་ལ་གཙོ་བོ་དེ་གཏེར་སྟོན་སངས་རྒྱས་གླིང་པ་མི་སྣ་གྲགས་ཅན་རེད་ན། དེ་ང་ཚོ་གནས་མཆོག་བྲག་གསུམ་ཡུལ་ལ་ཇི་ལྟར་ཁོ་གཉིས་ཀྱི་མཛད་འཕྲིན་མང་ཤོས་རེད་ན། རེད་རེད་རེད། དེ་བྱས་འདི་ནི་མ་ཚད་པ་མཁའ་འགྲོ་ད་ཁྱད་དུ་འཕགས་པ་མཁའ་འགྲོ་གཉིས་གནས་མཆོག་བྲག་གསུམ་ཡུལ་ལ་འཁྲུངས། མཁའ་འགྲོ་གཉིས། སུ་ཡིན་ན། མཁའ་འགྲོ་དེ་གཅིག་ད་ང་ཚོ་དེ་ཕུ་ལ་ལོ་ཁྲི་བཤད་ས་ཅིག་ཡོད་རེད། འདི་ནང་ལ་མཁའ་འགྲོ་གཉིས་འཁྲུངས་ཡ་དེ་མཁའ་འགྲོ་མདའ་ཡས་དབང་མོ་དང་། རྗེ་བཙུན་བསམ་གཏན་དབང་མོ་ཞེས་མཁའ་འགྲོ་གཉིས་འཁྲུངས་ཤག་ད་འདི་གཉིས་ཀྱི་ལོ་རྒྱུས་ཤ་ཚ་ཡོད་རེད། ལགས་སོ་ལགས་སོ་ལགས་སོ། འདི་གཉིས་མཁའ་འགྲོ་འདི་གཉིས་འཁྲུངས་རྗེས་གཏེར་སྟོན་རྡོ་རྗེ་ཐོགས་མེད་ཀྱི་དེ། གནས་དེ་གནས་སྒོ་ཕྱེ་དུས་ལ་མཁའ་འགྲོ་གཅིག་མེད་ན་གནས་སྒོ་ཕྱེ་ཐུབ་མི་སྣང་གོ། དེ་མཁའ་འགྲོ་མདའ་ཡས་དབང་མོ་དེ་གཏེར་སྟོན་རྡོ་རྗེ་ཐོགས་མེད་ཀྱི་བཙུན་མོ་ཞིག་བྱས་རྗེས་དེ་ཁོ་གཉིས་གཉིས་ཀྱི་དེ་མཛད་འཕྲིན་སྐྱོང་བྱས་དེ་གནས་ང་ཚོ་གནས་མཆོག་བྲག་གསུམ་ཡུལ་དེ་གི་གནས་སྒོ་ཕྱེ་མཁན་ཁོང་གཉིས་ཀྱི་རེད། རེད་རེད་རེད་རེད། ཁོང་གཉིས་ཀྱི་དེ་འདྲ་རེད། དེ་བོད་བཙན་པོ་རྒྱུད་ཀྱི་དུས་ཀྱི་ལོ་རྒྱུས་ཡོད་རེད། ང་ཚོ་དེ་རེད་རེད། དེ་ཁོང་ཆོས་བརྒྱུད་ཀྱི་དེ་ང་ཚོ་གནས་མཆོག་བྲག་གསུམ་དེ་ལ་གཅིག་ལ་བོད་བཙན་པོ་དུས་ཀྱི་ལོ་རྒྱུས་ཡོད། རེད། གཉིས་ལ་ཆ་བཞག་པ་ཡིན་ན་ང་ཚོ་གུ་རུ་རིན་པོ་ཆེ་གི་མ་འོངས་ལུང་བསྟན་ནང་ལ་ཡང་པདྨ་བཀའ་ཐང་ནང་ལ་ བསམ་གཏན་གླིང་དང་ཉི་ཟླ་གླིང་། ཞིབ་པོ་གླིང་དང་གཏེར་སྟོན་གླིང་། གཏེར་སྟོན་ཆེན་པོ་གླིང་བརྒྱད་ནང་ནས་གནས་མཆོག་གླིང་གཅིག་ང་ཚོ་གནས་མཆོག་བྲག་གསུམ་ཡུལ་ལ། གླིང་བརྒྱད་ཀྱི་ནང་ནས། གླིང་གཅིག་ང་ཚོ་གནས་མཆོག་བྲག་གསུམ་ཡུལ་ལ་ད་ལྟ་དངོས་སུ་མཇལ་ཡོད། བསམ་གཏན་གླིང་དང་ཉི་ཟླ་གླིང་དེ་ང་ཚོ་གནས་མཆོག་བྲག་གསུམ་ཡུལ་ལ་ད་ལྟ་ཡོད། གུ་རུ་རིན་པོ་ཆེ་སོགས་ཀྱིས་པདྨ་བཀའ་ཐང་ནང་དེ་འདྲ་གསུངས་ཡོད་ལ་རེད། འདི་པདྨ་བཀའ་ཐང་ནང་ལ་གསུངས་བཞག་རྒྱུ་དེ་མ་འོངས་ལུང་བསྟན་གསུང་གི་ད་སངས་རྒྱས་ང་འདྲ་ཅིག་ཡོད་ན་མ་འོངས་ལུང་བསྟན་གསུང་ཐུབ་དེ་སློབ་དཔོན་རིན་པོ་ཆེ་མ་ཞིག་ཡོད་མ་རོགས། དེ་རེད་དེ་རེད་དེ་རེད་རེད། ད་འོ་གཅིག་གི་ལོ་རྒྱུས་ཅིག་ཡོད། རེད། འདི་ནས་བྱས་ནས་གླིང་རྗེ་གེ་སར་རྒྱལ་པོ་དེ་བྱང་བདུད་ཀླུ་བཙན་བཏུལ་གནང་དུས་པའི་ཡང་ང་ཚོ་བྲག་གསུམ་མཚོ་ལ་ལོ་རྒྱུས་ཅིག་ཡོད། རེད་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 རེད། ཞབས་རྗེས་ད་ལྟའི་གླིང་རྗེ་གེ་སར་རྒྱལ་པོའི་ལོ་རྒྱུས་མཛད་འཕྲིན་སྐྱོང་བཞག་མཁན་མང་པོ་མཇལ་ཡོད། དེ་དུས་ཀྱི་བླ་ཤིང་དུས་ཆེན་པ་གནས་བཞག་མཁན། དུས་ཆེན་པ་དཔེར་ན་གནས་དུས་མཆོད་རྟེན་བང་རིམ་དགུ་ཡི་བཞག་ནས། བྱ་ཁྭ་ཏ་མགོ་ལ་སྐྲ་དཀར་མ་སྐྱེས་པ། ཆུ་ཁའི་བྱ་མ་འབྲུ་ལ་མ་གྱུར་པ་ཅིག་རྡོ་ཕ་བོང་ལུས་ལ་མ་གྱུར་པ་ཅིག་དེ་རང་དེ་ནས་ལངས་ཆོག་མིན་ཞིང་ད་ལྟ་དངོས་སུ་རྡོ་ཕུང་དེ་འདྲའི་མཇལ་ཡ་ཡོད། གླིང་རྗེ་གེ་སར་རྒྱལ་པོ་གི། ཡ་ཡ་ཡ་ཡ། མ་ཚད་པ་གླིང་རྗེ་གེ་སར་རྒྱལ་པོ་གི་མདའ་རྒྱག་ཅིག་ང་ཚོ་དེ་ནས་མདའ་རྒྱག་ཅིག་དུས་རི་དེ་ནས་གཏོར་ནས་འགྲོ། གནས་རི་དེ་ནས་བྱུག་ནས་འགྲོ་ཞེས་ནས་ད་ལྟ་དངོས་སུ་གི་ད་ལྟ་རང་ཚོ་དེ་འདྲའི་མཇལ་ཡ་ཡོད། གནས་མཆོག་བྲག་གསུམ་དེ་གཞན་དང་འདྲ་མེད། རེད་རེད་རེད་རེད། འདི་ཕར་བ་ལྟ་བ་ཙམ་གྱིས་མི་ལ་མཛེས་པ་ཁོ་ན་ཙམ་ཞིག་མ་ཡིན་ཙང་དེ་ལ་གཏམ་རྒྱུད་དང་ད་མི་མང་པོ་གི་བྱིན་གྱིས་བརླབས་པའི་གི་གནས་ཁྱད་པར་ཅན་ཞིག་ཡིན་འདུག་གནས་ཁྱད་པར་ཅན་ཤར་ཕྱོགས། རྒན་ཁྱེད་རང་གི་ལོ་རྒྱུས་ཚོ་ཡག་པོ་ཤེས་ཀྱི་འདུག་ཨ། ད་ང་ཅི་རེད་ཤེ་ན་སོ་སོ་གཅིག་ནི་ང་བོད་རིགས་གཅིག་ཡིན་ཙང་ད་ང་བོད་ཀྱི་རིག་གཞུང་ལྟ་ཡ་དེ་ལོ་རྒྱུས་ལྟ་ཡ་དེ་དགའ་བོ་ཡོད། ལགས་སོ། བྱས་ཙང་ང་གི་དེ་འདྲ་ཅིག་ལྟ་ན་བྱས་ད་ཅིག་མ་ཉམས་གོང་འཕེལ་ཉམས་པའི་ལ་སོགས་པའི་ད་དོ་ཡུལ་ནང་ལ་དེ་འདྲ་ཅིག་གྲྭ་བ་ཐོག་ལ་བསྐུར་བ་ཡིན་ན་ཧ་ཁོ་ཉམས་རྒུད་མ་འགྲོ་བློ་ཟེར་གི་ལྟ་ཁྱོད་དུས་རྒྱུན་ལ་འདི་ཁ་པར་ནང་ནས་ཕར་ངོ་སྤྲོད་བཟོ་གི་ཡ། ངོ་སྤྲོད་བཟོ། དུས་རྒྱུན་ནས་བཟོ་གི་ཡོད། བཟོ་གི་ཡ་ཡ། མུ་མཐུད་ནས་ད་ལྟ་ང་ཚོ་གི་གནས་མཆོག་དེ་གི་ད་ཁུངས་ལུང་ཡོད་གི་གནས་མཆོག་དེ་ག་འདྲ་ཅིག་རེད་ན་དེ་ཡག་པོ་ལྟ་བྱས་གྲྭ་བ་ཐོག་ལ་བསྐུར་ནས་ཧ་ཁྱབ་སྤེལ་བཏང་ཡག་གི་ཆེད་དུ། རེད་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 རེད། ད་མི་མང་པོ་གི་ལོ་རྒྱུས་ཚོ་ཤེས་དགོས་ར། ལོ་རྒྱུས་ཚོ་ཤེས་རྒྱུ་དེ་གལ་ཆེན་པོ་རེད་འདུག་ཨ། ཡ་ཡ་ཡ། ཁྱོད་ཚོ་ད་ལྟ་གྲོང་པ་འདི་གི་རྒྱས་པ་གྲོང་ཚོ་གི་ནང་ལ་ད་ལྟ་མི་གྲངས་ག་ཚད་ཡོད་རེད། མི་གྲངས་500་ལྷག་ཙམ་ཡོད་རེད། 500་ལྷག་ཡ། སྒོ་100་ལྷག་ཙམ་ཡོད་རེད། དེ་དེ་བླ་མ་ཁྱད་དུ་འཕགས་པ་མེད། ད་ལྟ་གནས་ནོར་བུ་དགོན་ཞེས་འདི་གནས་མཆོག་པདྨ་དགོན་གྱི་ད་ང་ཚོ་ཤར་ཕྱོགས་ཀོང་པོ་ཡུལ་དེ་ལྷོ་ཀོང་བྱང་ཀོང་ཤར་ཀོང་གསུམ་ལ་གནས་དེར་ད་ཀོང་པོ་ཡུལ་དེ། གནས་དུས་ལ་ཡང་ཀོང་པོ་ཡུལ་ལ་ཡང་གནས་ཁྱད་པར་ཅན་གྱི་གནས་གཉིས་ཡོད། ལགས་སོ། གཅིག་ནི་ཀུན་འདུས་རྡོར་སེམས་ཕོ་བྲང་ཟེར་ནས། རྡོ་རྗེ་སེམས་དཔའ་གི་གནས་རེད། སྡིག་པ་བཤགས་པ་དེ་པདྨ་དགོན་ལ་ཡོད་རེད། ལགས་སོ། གནས་གཅིག་ནི་ང་ཚོ་གནས་མཆོག་བྲག་གསུམ་ཡུལ་གུ་རུ་རིན་པོ་ཆེ་གི་བླ་མཚོ། གུ་རུ་རིན་པོ་ཆེ་གི་མཛད་འཕྲིན་བསམ་གྱིས་མ་ཁྱབ་པ་དེ་སྐྱོན་གནང་ཅིག་ད་ལྟ་མཇལ་ཡ་རེད། ཨོ་རྒྱན་སྦས་ལུང་ཞེས་ཀྱི་དེ་ད་ང་ཚོ་གནས་མཆོག་བྲག་གསུམ་གནས་མཆོག་བྲག་གསུམ་ཡུལ་ལ་དེ་གནས་ཆགས་རེད། འདི་གི་གནས་པདྨ་དགོན་གྱི་གནས་ལ་གནས་ནོར་བུ་དགོན་ཞེས་དུ་ད་འཇིག་རྟེན་ཀུན་ལ་ཡང་མཐོང་དཀོན་པའི་གནས་ཅིག་ཡིན་ཞེས་པའི་ནོར་བུ་དགོན་ཞེས་ད་ལྟ་ང་མཇལ་ཡ་ཡོད་དངོས་སུ། དེ་དུས་རྡོ་རྗེ་ཐོགས་མེད་དང་མཁའ་འགྲོ་ཟླ་འོད་དབང་མོ་གཉིས་སྒྲུབ་ཁང་ད་ལྟ་དངོས་སུ་མཇལ་ཡ་ཡོད། རེད་རེད། གནས་མཆོག་བྲག་གསུམ་དེ་ལ་གཞན་ན་འདྲ་མེད། རེད་རེད་རེད་རེད། ད་རྒན་ལགས་བསོད་ནམས་ཆེན་པོ་ཡིན་ས་འདི་འདྲ་གི་ལུང་པ་སྐྱིད་པོ་ཅིག་ལ་འཁྲུངས་འདུག་ཨ་ཁྱེད་རང་། རེད་རེད། རྒན་ལགས་ད་དེ་དངོས་གནས་བསམ་ཤེས་མཁན་ན་མཚོ་དེ་གི་སྐུ་དྲིན་གྱི་བསོད་ནམས་ཆེ་བ་རེད། ཡུལ་ལྗོངས་སྐྱིད་པོ་ཅིག་བྱས་ན། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་ཡུལ་སྐོར་ངོས་ནས་བཤད་པ་ཡིན་ན་ཡུལ་ལྗོངས་སྐྱིད་པོ་ཅིག་ལ་ངོ་སྤྲོད་བྱས། ང་ཚོ་བོད་རིགས་ཀྱི་ནང་པ་གི་ཆོས་དེ་ལོ་བཤད་ན་སློབ་དཔོན་པདྨ་འབྱུང་ལྡན་གྱི་བླ་མཚོ་ཅིག་ཁྲིད་ལ་བསྡད་ཡ་རེད། རེད་རེད། འདི་སོ་སོ་མི་རིགས་དེ་གི་བསོད་ནམས་ཡིན་བསམ་གྱི་རེད། རེད་རེད་རེད་རེད། ངོ་མ་རེད་ངོ་མ་རེད་ངོ་མ་རེད། ལགས་སོ་རྒན་ལགས། ད་རྒན་ལགས་གཏམ་རྒྱུད་ཡག་པོ་བཤད་གི་འདུག་ཨ། ད་གཏམ་རྒྱུད་འདི་བཤད་ན་རྫོགས་པ་མེད་པ་ཞིག་བཤད་རྒྱུ་ཡོད་ཀྱི་རེད། ལགས་སོ། ད་གནས་མཆོག་བྲག་གསུམ་ཡུལ་ལ་གནས་བཤད་ཅིག་རྒྱག་དགོས་ན་རྫོགས་ཡ་ཟེར་ཡོད་མ་རེད། ཡ། དེ་ནས་ང་ཚོ་གནས་མཚོ་དེ་གི་མགོ་ལ་ཡ་ད་ལོ་རྒྱུས་ཡོད་མཁན་རི་གཉིས་ཡོད་རེད། ལགས་སོ། རི་གཅིག་ལ་ཡ་རྒྱལ་ཆེན་གནམ་ལྷ་དཀར་པོ་ཟེར་དེ་སྔ་མ་གླིང་རྗེ་གེ་སར་རྒྱལ་པོའི་དུས་ལ་ཧོར་གྱི་ལྷ་ཆེན་གནམ་ལྡིང་དཀར་པོ་ཞིག་རེད། དེ་ལ་ཡ་ལོ་རྒྱུས་ཡོད། གནམ་ལྡིང་དཀར་པོ་ད་ལྟ་ཡིན་ན་ད་ང་ཚོ་གླིང་རྗེ་གེ་སར་རྒྱལ་པོའི་དུས་བཏུལ་གནང་བྱས་གཞུག་ལ་ཡ་ཚུར་ནང་པ་གི་ལྷ་ལ་ཚུར་བསྒྱུར་བྱས་ཡུལ་ལུང་འདི་གི་བསྟན་སྲུང་གཙོ་བོ་དེ་རྒྱལ་ཆེན་གནམ་ལྷ་དཀར་པོ་དེ་རེད། ཚུར་ཕྱོགས་ལྷོ་ཕྱོགས་ཀྱི་རི་ཅིག་ཡོད། དེ་ལ་ཨ་མ་ཇོ་མོ་སྟག་བཙན་ཟེར། ཡ། གནམ་ལྷ་དཀར་པོ་གི་ད་དེ་རོ་རེད་དེ། ལགས་སོ། རི་དེ་ཕར་མིག་ལྟ་བ་ཙམ་གྱིས་མཇིང་པ་མེད་མཁན་མགོ་མེད་མཁན་བཟོ་འདྲ་ཞིག་རེད། འདི་ག་རེ་ཟེར་ན་གནམ་ལྷ་དཀར་པོ་ལས་ད་བུ་ལས་བུ་མོ་དེ་མགོ་མཐོ་ལ་འདྲ་ཞིག་ནས་ཕོ་མགོ་ལས་མོ་མགོ་མཐོ་འདྲ་ཞིག་མགོ་སྒང་ལ་མར་ཅག་ཅག་བཏང་ཞིག་དེ་འདྲ་ཟེར་ལེ་རེད། དེ་ན་འདི་དེ་འདྲ་ཅིག་ལོ་རྒྱུས་ཡོད། དེ་བྲག་གསུམ་མཚོ་དེ་མཚོ་བདག་གཙོ་བོ་དེ་ནི་ཨ་མ་མཚོ་སྨན་རྒྱལ་མོ་རེད། ཨ་མ་མཚོ་སྨན་རྒྱལ་མོ་རེད། བྲག་གསུམ་མཚོ་ཁོ་རང་ཆགས་ཚུལ་ནི་འབྲུག་གི་ཆགས་ཚུལ་ཡིན་ཤག་ད་མཚོ་དེ་འདྲའི་དཀྱུས་དུ་མེད་ཀྱང་འབྲུག་གི་ཆགས་ཏོ། འབྲུག་གི་ཆགས་ཚུལ་ཡིན་ཤག་ཡ། མཚོ་འདི་ལ་མདོག་མི་འདྲ་མདོག་སྣ་གསུམ་ཙམ་བསྟན་ཡ་ཡོད་རེད་ད། མདོག་མཚོ་དེ་ལ་མདོག་གསུམ། ཡ་ད་ལྟ་གི་མདོག་དེ་མདོག་ད་ལྟ་དེ་སྔོན་པོ་གཡུ་འདྲ་རེད་འདུག་ཨ། དེ་འདྲ་རེད་རྒན་ལགས་ར། དཔྱིད་ཀ་དུས་ལ་དཔྱིད་ཀྱི་དུས་ལ་འོ་མའི་མདོག་གི་འགྲོ་རེད་ད། དཀར་པོ་འདྲ་རེད། འོ་མ་མདོག་བཟོ་འདྲ་ཅིག་གི་འགྲོ་རེད། འོ་མའི་མདོག་དབྱར་ཡི་དུས་ལ་འཇའ་ཚོན་སྣ་ལྔའི་མདོག་རེད། དགུན་གྱི་དུས་ལ་གཡུ་ཡི་མདོག་ག་གི་འགྲོ་རེད། གཡུ་གི་གཡུ་མདོག་དེ་དེ་སྔོ་ལོ་ལོ་རེད། དགུན་གྱི་དུས་ལ། མཚོ་དེ་ལ་སྐོར་བ་བསྐོར་ནས་བྱིན་རླབས་ འདྲ་མ་རེད། གྱེན་ལ་དཔྱིད་ཀ་བསྐོར་ན་བུ་སྤུ་གུ་ཟེར་མཁན་དེ་དཔྱིད་ཀ་བསྐོར་བ་ཡིན་ན་ཤིང་ལོ་མ་ཡར་གྱེས་ལས་དུས་བུ་གི་རླུང་རྟ་ཡར་དང་བྲག་བཟང་མཚོ་བསྐོར་བ་ཡིན་ན་ལས་ཀ་ཅི་བྱ་བ་ཅི་བྱས་ན་འགྲུབ་ལྟ་བུ་དང་ལམ་འགྲོ་ཡག་པོ་ཡོད་ཞེས་ནས་ལོ་རྒྱུས་ དཔྱིད་ཀ་ལ་བསྐོར་ན། དཔྱིད་ཀ་བསྐོར་ན་ང་ཚོ་བུ་ དབྱར་ཁ་ལ་བསྐོར་ན། ད་དབྱར་ཁ་བསྐོར་ན་དབྱར་ཁའི་དུས་ལ་ཅི་ཡོད་རེད། ད་ང་ལོ་རྒྱུས་དེ་ཚོ་གཅིག་དང་གཉིས་དེ་རེད་ཅིག་སེམས་ན་ཡག་པོ་ཅིག་ངེས་རེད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 ། འོ་དེ་རེད་མ་ཟད་འདི་ལོ་རྒྱུས་དེ་ དབྱར་ཁ་ཡང་རྒྱས་པ་རེད། ཡ་ཇི་ཚོད་ཡིན་ན་རྒྱས་དགོས་རེད་བ་རེད། གཏམ་རྒྱུད་ལུང་བཤད་ལ་སོགས་པ་རྒྱས་པ་རེད། དེ་ལོ་རྒྱུས་དེ་འདྲ་ཅིག་ནང་ལ་ངོ་མ་འདུག་དེ་འདྲ་མི་འདྲ། ད་ལྟ་འདི་འདྲ་འདུག་ཡག་པོ་འདུག་ད་ཡང་སྔ་མོ་འདུག་དགོང་དག་ཚོ་ལྟ་འོང་དེ་ལ་ཡང་འདྲ་གི་མ་རེད། མདོག་འདྲ་མ་རེད་མདོག་ཉི་མ་ཤར་འོང་དེ་ཡང་། མདོག་དེ་འཇའ་ཚོན་སྣ་ལྔའི་མདོག་ད་ཁོ་ཚོ་དེ་ལ་མདོག་མ་འདྲ་མདོག་སྣ་མང་པོ་སྟོན་ཡ་ཡོད་རེད། མཚོ་དེ་ལ་ཡན་ལག་གཉིས་ཡོད་རེད། བྱང་གི་ཨ་མཚོ་མཚོ་ཞེས་གཅིག་ཡོད་རེད། ཉིང་ཁྲི་གྲོང་ཁྱེར་གྱི་ས་ཁུལ་ལ་གཡོ་གཡོ་འུ་ཞིང་གི་སྒང་ལ་མཚོ་གཅིག་ཡོད་རེད། མཚོ་དེ་གའི་མཚོ་ལག་རེད། མཚོ་ཡན་ལག་མཚོ་དེ་གའི་ཡན་ལག་གནས་དེ་གའི་མཚོ་དེ་གའི་ཡན་ལག་མཚོ་དེ་གཉིས་ད་ལོ་རྒྱུས་ཐོག་ལ་དེ་འདྲའི་འཁོད་ཟིན་གི། རེད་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 རེད། ད་ང་ཤེས་མ་དེ་ད་དེ་འདྲ་ཅིག་ཡིན་ལ། ཡག་པོ་ཡག་པོ་བཤད་ཤེས་གི་འདུག་ད་ཁྱོད་ཚོ་ད་ལྟ་གི་མང་ཚོགས་ཚོ་ཡིན་ན་འདི་གི་ད་མཚོ་འདི་སྲུང་སྐྱོབ་བཟོ་ཡ་དང་ཁོར་ཡུག་སྲུང་སྐྱོབ་བཟོ་ཡ་དེ་འདྲའི་ལ་སྐོར་ལ་འོ་དུས་རྒྱུན་ལས་ཀ་བྱེད་གི་ཡོད་རེད་པ། ད་དེ་བྱེད་དེ་ད་མུ་མཐུད་ནས་སྔ་མ་ཡང་བྱེད་དེ་རེད་ལ། ལགས་སོ། ད་ལྟ་མུ་མཐུད་ནས་ད་མཚོ་དེ་ལ་སྲུང་སྐྱོབ་གཅིག་ལ་ནི་སོ་སོའི་ཡུལ་ལུང་གི་མཛེས་ལྗོངས་སྐྱིད་པོ་ཅིག་རེད། ལགས་སོ། ཕྱི་ཡ་འདི་ཡུལ་སྐོར་ལ་སྤྲོ་འཆམ་ལ་ཕེབས་མཁན་མང་པོ་དེ་འདྲས་ཅིག་རེད། སོ་སོ་རང་ཉིད་སྤོབས་པ་སྐྱེ་འོས་པ་ཅིག་རེད། ལགས་སོ། གཉིས་ལ་ཆ་བཞག་པ་ན་ང་ཚོ་ཆོས་ལུགས་ངོས་ནས་བཤད་པ་ན་སློབ་དཔོན་པད་མ་འབྱུང་གནས་ཅིག་གི་བླ་མཚོ་ཅིག་རེད། དེ་སྲུང་སྐྱོབ་བྱེད་དགོས་རེད། ལགས་སོ། བྱེད་དགོས་རེད། དེ་སྲུང་སྐྱོབ་དེ་བྱས་ནས་ཡག་ཐོག་ཡག་ཐོག་ད་ལྟ་མཚོ་གི་མཐའ་འཁོར་ལ་གནས་སྐོར་འགྲོ་ས་ལམ་ལ་བལྟས་ན་སྤྱི་བཏང་གི་གད་སྙིགས་དང་དེ་འདྲའི་གཙང་སྦྲ་ལ་གནོད་སྐྱོན་ཡོད་པ་ཅི་ཡང་ཡོང་། ད་ལྟ་མུ་མཐུད་ནས་ད་འཕེལ་རྒྱས་དང་ཡར་རྒྱས་བཏང་ཡ་དེ་ང་ཚོ་ད་ ལས་འགན་རེད་བ། ལས་འགན་རེད་བ། རེད་རེད། མེས་པོའི་ནང་གི་ཤུལ་བཞག་དེ་འདྲ་ཞིག་བཞག་གནང་བ་རེད། དེ་ཚོ་ང་ཚོ་གི་ཤུལ་བཞག་དེ་འདྲ་ཞིག་བཞག་མ་ཐག་འདི་ལ་སྲུང་སྐྱོབ་བྱེད་པ་རེད་བ། རེད་རེད་རེད་རེད། དེ་འདྲ་ཅིག་ཡིན་ལ། ད་རུང་འདི་ཚོ་གི་ཤིང་ཡག་མོ་འདུག་ཨ། འདི་ལ་ཡང་ཤིང་ལའང་ཤིང་སྣ་མི་འདྲ་སྐད་མང་པོ་ཡོད་ས་རེད་པ། ཤིང་ད་དེ་དཔེར་ན་ཆ་བཞག་ན་མཚོ་བཟང་དགོན་པ་དེ་དཀྱིལ་ལ་ཤིང་ནགས་ང་ཚོ་གནས་མཆོག་བྲག་བཟང་ཁུལ་གྱི་ཤིང་ནགས་ལོགས་སུ་གླིང་ཕྲན་དེ་ནང་ལ་ཤིང་ནགས་ལོགས་སུ་ཡོད་ཞེས་ལོ་རྒྱུས་དེ་འདྲ་ཡོད་རེད། དེ་ནས་འདི་ཐོག་ལ་བྱ་ཞིག་གི་འདུག་གཅན་གཟན་རི་དྭགས་ན་དེ་འདྲ་ཡོད་རེད་པས། ཡོད་རེད་ཡོད་རེད། རི་དྭགས་བྱ་བྱིའུ་གཅན་གཟན་ག་འདྲས་ཅིག་ན་ཡང་ཡོད་རེད། འདི་མ་ཚད་པ་ང་ཚོ་ཤར་ཁོང་ལྷོ་ཁོང་བྱང་ཁོང་ལོགས་སུ་ལ་རི་དེ་ཚོ་ལ་བཤད་པ་ཡོད་རེད། དཔེར་ན་ཆ་བཞག་ན་གུ་རུ་གི་རྒྱབ་ལ་རི་དེ་ལ་ཡ། གུ་རུ་གི་རི་དེ་ལ་ཡ། འདི་རི་ལ། གུ་རུ་གི་རྒྱབ་ངན་རྒྱ་ཞིང་འདྲ་ཅིག་རྒྱབ་ངན་ངན་དེ་ངན་སོ་འདྲ་ཅིག་ཡོད་ཞིག་ལྷོ་རི་རི་ལ་གུ་རུ་དབུ་ཞྭ། འདི་ཤོ་ལ། འདིར་ལོ་ཤོ་ལ་གུ་རུ་དབུ་ཞྭ་རང་བྱོན་ཡོད་རེད། མཚོ་མཇུག་གི་རི་མཚོ་གཞུག་གུ་དེ་གའི་རི་དེ་ལ་རལ་གྲི་བཀྲམ་ཞིག་གི་འདྲ་ཅིག་ཡོད་ཤེས་ད། རལ་གྲི་ཁ་འདྲ་གི། རལ་གྲི་བཀྲམ་ནས་ད་ཐོ་དེ་ན་གང་བྱུང་གི་བྱེད་ས་མེད་ཤེས་ཡ་རེད། ད་རྡོག་རྡོག་ཤེས་པ་ཡིན་ན་རལ་གྲི་བཀྲམ་ཞིག་རེད། གཡས་རི་རི་དེ་མེ་རི་འབར་བ་འདྲ་ཤེས། གཡས་ཀྱི་རི་དེ་མེ་འབར་དེ་ག་སོ། ཡི་གེ་ཏོ་ལོ་མེ་ལྕེ་རི་ཤེས་ངེས་ཡོད་རེད་ང་ཚོ། རེད་རེད་རེད། མེ་ལྕེ་རི་དེ་ཆོས་ཀྱི་པུ་ཏི་བརྩིགས་པ་འདྲ་ཟེར་དེ་ལོ་རྒྱུས་ཡོད་རེད། ད་དེ་འདྲའི་འདྲ་ཞིག་རེད་ན་ལ་ཁྱེད་ལ། ལགས་སོ། ད་འདི་གི་མཚོ་འདི་དང་རི་འདི་ལ་ཡ་བསྟོད་པ་བཟོ་བྱེད་ཀྱི་དེ་འདྲའི་གཞས་གཏོང་ཡ་དེ་འདྲ་ཡོད་མ་རེད་གི། ད་གཞས་ཟེར་ན་ད་སྔ་མོ་གི་གཞས་ཆེན་བཟོ་འདྲ་ཅིག་ཡོད་རེད། ཡོད་རེད་པས། ད་གཞས་ཆེན་བཟོ་འདྲ་ཅིག་ཡོད་རེད་ད་ང་ཡང་ད་ག་རེ་ཐུང་ཐུང་ཅིག་གཏོང་ན་གི་ལ། ད་དེ་དེ་འདྲ་ཟེར་ན། ད་ངས་གཞས་དུམ་ཞིག་ག་ས་ཅིག་དགོས། ཡ་ཡ་ཡ། ག་ས་ཡ་ལ་ཕྱོགས་ལ་གནས་ཡོང་པའི། སྐྱིད་ས་ཡ་ལ་བདེ་ལ་རོགས་འཛོམས་རྒྱུ་ཟེར་ཟེར་རེ་ཅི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 ་བཏང་རེད་ལ། ཚིག་ག་རེ་ཟེར་ཡོད་ནོ། ད་དེ་རིང་ག་བའི་མི་ཡང་འཛོམས་སོང་། ད་དེ་རིང་ག་ས་ཡ་ལ་ཕྱོགས་ནས་ཡོང་བའི་ས་ག་ས་ག་ནས་ཕྱོགས་ནས་ཡོང་ཞིག་ནས། འཛོམས་ས་དེ་ད་གནས་མཆོག་བྲག་བཟང་ཡུལ་ལ་འཛོམས་བྱུང་ཟེར། ད་ག་ས་ག་ནས་ཕེབས་ལེ་ཡོད་རོགས། རེད་རེད། འཛོམས་ས་དེ་གནས་མཆོག་བྲག་བཟང་ཡུལ་ལ་འཛོམས། ག་བའི་མི་ཡང་འཛོམས་སོང་། བཙོ་བའི་ཆང་ཡང་ཞིམ་བྱུང་ཟེར། ག་བའི་མི་ཡང་འཛོམས་སོང་། བཙོ་བའི་ཆང་ཡང་ཞིམ་སོང་། ད་བཤད་པའི་གཏམ་ཡང་སྙན་སོང་ཡ། ལགས་སོ་ལགས་སོ། ད་དེ་རིང་སང་ཉིན་འདི་ན་ཡུལ་སྐོར་བ་འོང་མཁན་མི་མང་པོ་འདུག་བ། ད་ཡུལ་སྐོར་དེ་ངོ་ད་ལོ་རེ་བཞིན་ལོ་རེ་བཞིན་ཇེ་མང་། ལགས་སོ། མཚོ་དེ་ལ་སྐོར་བ་རྒྱག་མཁན། ང་ཚོ་བོད་རིགས་སྤུན་ཟླ་ད་ནང་པ་སངས་རྒྱས་ཀྱི་ཆོས་བྱེད་ན་གུ་རུ་རིན་པོ་ཆེ་གི་བླ་མཚོ་གཅིག་ལ་ངོས་འཛིན་བྱེད་ཀྱི། སྐོར་བ་སྐོར་མཁན་ཉིན་རེ་བཞིན་ཉིན་རེ་ལོ་རེ་བཞིན་ལོ་རེ་བཞིན། མཚོ་འདི་སྐོར་ར་རྒྱག་ནི་མཚོ་འདི་ལ་གུ་རུ་གི་གནས་ཟེར་ར། ལོ་འདྲ་ཞིག་ནི་ལོ་ག་འདི་ལ་སྐོར་ལོ་རྟག་པ་ལ་འགྲོ་ཆོག་རེད། ད་ཡང་དེར་ཡང་ལོ་རྟགས་ན་ལྟ་དགོས་རེད། ལོ་རྟགས་སུ་ཅིག་ལྟ་ངེས་མ་རེད། ད་མཚོ་དེ་གཙོ་བོ་དེ་ད་འདི་རེད། ང་ཚོ་གི་ད་གནས་མཆོག་བྲག་བཟང་དེ་ད་གུ་རུ་རིན་པོ་ཆེ་གི་བླ་མཚོ་བཅས་གཅིག་ལ་ནད་ཡམས་རིགས་དང་ད། ནད་ཡམས་རིགས་དང་ད་ས་བདག་ཀླུ་གཉན་གྱི་གུ་རུ་དེ་ཁ་གནོན་རེད། འདི་བྱས་ཙང་མི་དེ་སྐོར་བ་སྐོར་ན་ལམ་སང་ལམ་སང་ཕན་ཡོན་ཆེན་པོ་བྱས་དེ་འདྲ་བྱས་ཏེ་སྐོར་མཁན་ནི་ཉིན་རེ་བཞིན་ཉིན་རེ་བཞིན་ཇེ་མང་རེད་ཨ། ཇེ་མང་བྱས་ཏེ་དེ་ལ་མཚོ་བྲག་བཟང་མཚོ་ལ་དད་པ་རྩེ་གཅིག་ཡོད་རེད། ང་ཚོ་རེད་རེད་རེད། དད་པ་བྱེད་མཁན་ཚོ་ནི་ད་མཆོད་མཇལ་བྱས། ལྟད་མོ་ལྟ་མཁན་ཚོ་ནི་ཡུལ་སྐོར་བ་བྱས། ཡུལ་ལྗོངས་ལྟད་མོ་ལྟ། དེ་འདྲ་བྱས་ཏེ། རེད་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 རེད། ལགས་སོ་ལགས་སོ། ཡག་པོ་འདུག་ཡག་པོ་འདུག་ད་ཅི་ན་ མཚོ་ཡག་པོ་འདུག་སྒེར་ལ་གཏམ་རྒྱུད་ཡག་པོ་འདུག་ད་ད་ལྟ་གི་མང་ཚོགས་ཚོ་འཚོ་བ་ལ་སྐྱིད་པོ་རེད་བ། རེད་རེད། ད་ད་ལྟ་ཁོ་རང་སྤྱི་ཚོགས་ཡག་པོ་བྱས། འཚོ་བ་ཡག་པོ་བྱས། ད་དེ་ལོ་རེ་བཞིན་ལོ་རེ་བཞིན་འཚོ་བ་འཕེལ་རྒྱས་འགྲོ་བྱས་ཡག་པོ་བྱས་ག་ལ་ད་ད་ལྟ་འདྲ་ཅིག་ཡག་པོ་རེད། ལགས་སོ་ལགས་སོ། སྲིད་གཞུང་གི་ལས་ཀ་བྱེད་ཡ་དེ་དྲང་པོ་རེད་བྱས། ལགས་སོ་ལགས་སོ། རེད་བ། རེད་ཞི་ཅིན་ཕིང་གནང་ཡ་དེ་དྲང་པོ་གནང་གོ། རེད་རེད། དེ་ག་ས་ཁྱོད་གང་ཅི་ཐད་ནས་བལྟས་ན་ཡག་པོ་འདྲ་ཅིག་གནང་ད། ལགས་སོ་དུས་རབས་ལགས་སོ།